ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ངེད་ཀྱི་འབོད་ཚིག་དེ། ང་ཚོ་མཉམ་དུ་མ་འོངས་བོད་འཛུགས་སྐྲུན་བྱེད་དགོས། དེ་ངས་ཞུས་པ་རེད། འདི་ཞུ་དགོས་རྒྱུ་མཚན་ག་རེ་ཞུས་པ་ཡིན་ན། དེ་ཆབ་སྲིད་ཀྱི་འགོ་ཁྲིད་གཅིག་དང་། དེའི་གི་འཛིན་སྐྱོང་གཅིག་པོ་གཅིག་གིས་ཨ་ནི་བོད་མིའི་བདེན་མཐའ་གསལ་ཐུབ་པའི་ཟེར་དེ་ཁག་པོ་ཆགས་རེད། སོང་ཙང་ང་ཚོ་བོད་མི་ཡོད་དོ་ཅོག་ས་ཡ་དྲུག་ཚང་མས་ཀྱི་ཐུགས་འགན་བཞེས་བྱས། ད་ལྟའི་གི་གཉན་འཕྲང་ཅན་གྱི་དུས་ཚོད་དེ་ལ་ཡ། ང་ཚོ་བོད་མིའི་གི་འཐབ་རྩོད་དེ་ཛ་དྲག་གི་གནས་བབ་ཅིག་སྒང་ལྷུང་ཡོད་དུས་སྒང་ལ་ཡ། ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་གནང་ཐུབ་པ་ཡིན་ན། ཨ་ནི་ང་ཚོ་བོད་མིའི་བདེན་མཐའ་གསལ་ཐུབ་ཡ་ལ་ཡ་རེ་བ་ཆེ་ཡོད་པ་ཅིག་མཐོང་བསྡད་ཀྱི་ཡོད་དུས་སྒང་ལ་ཡ། ཚང་མས་ཀྱི་དེ་ནང་མཉམ་ཞུགས་བྱེད་དགོས་ཀྱི་ཡོད་པའི་གི་ད་འབོད་སྐུལ་གྱི་འབོད་ཚིག་ཅིག་རེད། ཨ་མི་རི་ཀའི་ནིའུ་ཇར་སིའི་གྲོང་ཁྱེར་དུ་གནས་སྡོད་བྱེད་མཁན་གྱི་བོད་ཀྱི་ཐེབས་རྩའི་འགན་འཛིན་བཀའ་ཟུར་བློ་བཟང་སྙན་གྲགས་ལགས་ནི། འབྱུང་འགྱུར་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འོས་མིར་བཞེངས་མཁན་ཁྲོད་ནས་གཅིག་ཡིན་པ་རེད། ཁོང་གིས་བདེན་པ་དང་འཆམ་མཐུན་མཉམ་ཁྲིད་ཅེས་པའི་འབོད་ཚིག་དང་འབྲེལ་ནས། ཁོང་ཉིད་འབྱུང་འགྱུར་གྱི་སྲིད་སྐྱོང་ལ་བཞེངས་རྒྱུ་ཡིན་པ་འདི་གའི་གསར་འགོད་པར་དངོས་སུ་འགྲེལ་བརྗོད་གནང་ཞིང་། ཁོང་གིས་དྲ་ལམ་བརྒྱུད་ནས་ཕྱི་ཚེས་10ཉིན། ཁོང་གི་སྲིད་བྱུས་དང་ལས་འཆར་སྐོར་ལ་གཏམ་བཤད་ཀྱང་གནང་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་གནང་མཁན་ཚོའི་ངོས་ནས། ཨ་ནི་མི་མང་གི་ཡིད་ཆེས་དང་བློ་གཏད་དེ་ག་འདྲ་ཐོབ་དགོས་ཀྱི་འདུག་དེའི་ཐོག་ལ་ཡིན་པས་ནི་ཧ་ལས་པའི་གལ་ཆེན་པོ་རེད་གསུངས་འདུག་དགོངས་པ་བཞེས་ཡ་ཐོག་ནས། ཨ་ནི་ལས་དོན་བྱེད་པའི་སྐབས་ལ་ཡིན་པས་ནི་ད་ངེད་ཀྱི་གཞི་རིམ་གྱི་ལྟ་གྲུབ་གསུམ་ནང་ནས་གཅིག་དེ་བདེན་པ་ཟེར་དེ་རེད། གཉིས་པ་དེ་འཆམ་མཐུན་རེད། གསུམ་པ་དེ་མཉམ་ཁྲིད་རེད། སོང་ཙང་དེ་ཚོ་གསུམ་ཨ་ནི་གཙོ་བོ་གཞི་ལ་བཞག་པའི་གི་ཐོག་ནས་ལས་དོན་ཐམས་ཅད་བོད་གཞུང་གི་སྲིད་བྱུས་དང་ལས་འཆར་ཐམས་ཅད་དེ་གཞིར་བཟུང་འགྲོ་ཐུབ་པ་ཡིན་ན། ཏན་ཏན་མི་མང་གིས་ཨ་ནི་གཞུང་ལ་ཡ་ཡིད་ཆེས་གནང་ཡ། ཁོང་གིས་གཞི་རིམ་གྱི་ལྟ་གྲུབ་གསུམ་ཞེས་པའི་ནང་དུ། བོད་མིའི་སྒྲིག་འཛུགས་སྲ་བརྟན་ཡོང་བར་བདེན་པ་དང་འཆམ་མཐུན། མི་མང་མཉམ་ཁྲིད་ཀྱི་ནུས་པ་འདོན་རྒྱུ་དང་། དེ་བཞིན་དུ་བསྒྲུབ་རྒྱུའི་དམིགས་ཡུལ་གསུམ་ནང་། རྒྱ་ནག་གཞུང་དང་ཐད་ཀར་འབྲེལ་མཐུད་ཀྱིས་བོད་ཀྱི་དཀའ་རྙོག་སེལ་ཐབས་དང་། གོང་ས་མཆོག་གི་སྒྲིག་འཛུགས་ནི་བོད་མིའི་བྱུང་རབས་ལོ་རྒྱུས་དང་འབྲེལ་བ་ཡོད་པས། དེ་སྲ་བརྟན་ཡོང་ཐབས་བྱ་རྒྱུ་དང་། བོད་མིའི་སྒྲིག་འཛུགས་སྲ་བརྟན་དང་གོང་འཕེལ་གྱིས། ཁྲིམས་ཀྱི་དབང་སྒྱུར་ཚད་ལྡན་ཡོང་བར་འབད་བརྩོན་བྱ་རྒྱུ་དང་། བོད་མིའི་ཆབ་སྲིད་དང་འབྲེལ་བའི་སྲིད་བྱུས་སྐོར་ལ། བོད་མིའི་ཆབ་སྲིད་ཀྱི་འགོ་ཁྲིད་རྣམས་ལ་རྒྱལ་སྤྱིའི་ངོས་འཛིན་ཐོབ་ཐབས་དང་། དབུ་མའི་ལམ་གྱི་སྲིད་བྱུས་གཞིར་བཟུང་ནས་བོད་དོན་བདེན་མཐའ་གསལ་བར་འབད་བརྩོན་བྱ་རྒྱུའི་སྐོར་གྱི་ཁོང་གིས་གཙོ་འདོན་གནང་རྒྱུ་ཡིན་པ་རེད་འདུག་དེ་དང་ང་རང་སྒེར་གྱི་བསམ་ཚུལ་ནང་ལོགས་ལ་ཡ། ཨ་ནི་ད་ང་དངོས་གནས་ཅིག་བོད་མིའི་ཆབ་སྲིད་ཀྱི་འགོ་ཁྲིད་བྱེད་ཡ་ལ་ཡ་སུ་སུ་ལ་གདེང་ཚོད་ཡོད་རེད་ཡོད་མ་རེད། ད་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ག་ཟེར་འདི། དེ་འདྲའི་གདེང་ཚོད་མེད་པའི་ཐོག་ནས་ཅིག་གོ་གནས་ལ་ཡ་རྩོད་ཡ་དང་། དེ་ག་ནང་བཞིན་མིང་ལ་ཡ་རྩོད་ཡ་གི་གནས་སྟངས་བྱུང་པ་ཡིན་ན། སུ་སུ་སུ་ཕར་བཞག་ནས་ཨ་ནི་བོད་མི་ས་ཡ་དྲུག་ལ་ཡང་དབུ་སྐོར་བཏང་གི་ཡོད་པའི་གནས་སྟངས་ཆགས་ཀྱི་རེད་བསམ་གྱི་འདུག་སོང་ཙང་དེ་མ་ཡིན་པའི་ཐོག་ནས་སོ་སོ་རང་ལ་ཡ་ཐོག་མ་དཔྱད་པ་བྱས་བྱས། ཨ་ནི་འདས་པའི་ལོ་30འི་རིང་ག་ལ་ཡ་ངས་བཀའ་བློན་བྱས་པ་རེད། ཕྱི་དྲིལ་བཀའ་བློན་བྱས་པ་རེད། དཔལ་འབྱོར་བཀའ་བློན་བྱས་པ་རེད། དེ་ག་ནང་བཞིན་འཕྲོད་བསྟེན་བཀའ་བློན་བྱས་པ་རེད། བརྒྱུད་རིམ་འདིའི་ནང་ལོགས་ལ་ཡིན་པ་ཡིན་ནའི་དངོས་གནས་ག་ལ་གང་འཚམ་ཅིག་ཨ་ནི་གནས་ཚད་མཐོ་པོའི་ཐོག་ནས་ཨ་ནི་ཆབ་སྲིད་ཀྱི་ལས་དོན་ཐོག་ལ་ཡ་ཉམས་མྱོང་བསགས་བྱུང་། བོད་རྒྱ་ཞི་མོལ་གྱི་ཐོག་ལ་ཡིན་ནའི་ཉམས་མྱོང་བསགས་སོང་། དེ་དེ་བཞིན་གྱི་ཨ་ནི་སྤྱི་ཚོགས་ཀྱི་བདེ་དོན་རེད། དཔལ་འབྱོར་འདུ་འགོད་རེད། ཐོག་ལ་ཡ་ཉམས་མྱོང་ག་ལ་གང་འཚམ་ཅིག་བསགས་བསྡད་ཡོད། བཀའ་ཟུར་བློ་བཟང་སྙན་གྲགས་ལགས་ནི་རྒྱ་གར་གྱི་ཅན་དི་གར་མཐོ་རིམ་སློབ་གྲྭ་ནས་ཐོན་ཞིང་། རིམ་གྱིས་བོད་མི་མང་སྤྱི་འཐུས་དང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་དང་ཕྱི་འབྲེལ་བཀའ་བློན། བྱང་ཨ་རིའི་སྐུ་ཚབ་དོན་གཅོད་བཅས་གནང་མྱོང་ཡོད་པ་རེད། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཅོར་ཅུན་པེར་ཡིན།